དེ་ལ་ང་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཨ་ནི། དགའ་ལྡན་ཕོ་བྲང་དང་རྒྱ་ལོ་དོན་གྲུབ་ཀྱིས་དོལ་རྒྱལ་བཀག་འགོག་བྱས་ནས། ཨ་ནི་དགེ་འདུན་གྱི་སྡེ་དཀྲུགས། གྲྭ་ས་ཚང་མ་དེ་དུམ་བུ་གཉིས་ལ་བགོས་བཟོས་སོང་ཟེར་ནས་ཁ་སང་དེ་བཤད་སོང་ཨ། རྒྱ་ལོ་དོན་གྲུབ་ཀྱིས་དོལ་རྒྱལ་ག་རེ་ཧ་གོ་གི་རེད། མཁྱེན་གི་རེད། སྐུ་ངོས། ཇུས་གཏོགས་ཁོ་རང་བྱེད་གི་མ་རེད་དེ་ལ། ཨོ་ཁོས་ཇུས་གཏོགས་ཁོ་རང་བྱེད་གི་མ་རེད་ཟེར་ངས་གསལ་པོ་བྱས་ནས། འོ་དེ་རེད། དེ་དགའ་ལྡན་ཕོ་བྲང་གིས་གནང་རེད་ཟེར་ན། ད་མིང་དོན་དང་སྐུ་མདུན་གྱིས་གནང་སོང་ཟེར་གི་ཡོད་རེད་བ། དོན་དག་ངོ་མ། དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་མང་པོ་འདུག་བ། དེ་ནང་ལ། དགའ་ལྡན་ཕོ་བྲང་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཆོས་དད་རང་དབང་ཡོད་མ་རེད། བསྟེན་ཆོག་གི་མེད་གསུངས་མེད་པ། ཆོས་ལུགས་དད་པ་རང་མོས་རེད་ཟེར། གཞུང་འབྲེལ་གྱི་ཐོག་ལ་བསྟེན་གསོལ་བྱེད་ཡ་དེ་འགྲིག་གི་མི་འདུག་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཟེར། དེ་འགྲིག་གི་མི་འདུག་གསུངས་ནས་འབོད་སྐུལ་ཅིག་གནང་པ་རེད་མི་ཟེར། བསྟེན་མི་ཆོག་ཟེར་གསུངས་མེད་པ། སོ་སོ་སྒེར་གྱི་བདག་དབང་གི་ཐོག་ལ་ཚུར་བསྟེན་ན་བསྟེན། ག་རེ་བྱས་ན་བྱེད། ཡིན་ན་ཡང་སྐབས་དེ་ལ་གནས་ཚུལ་དེ་གི་རྐྱེན་པས་སེ་འབྲས་དགེ་བཤེས་རྒན་བློ་བཟང་རྒྱལ་མཚན་གཙོས་པའི་གི་དགེ་ཕྲུག་གཉིས་ཁོ་ན་སོགས་དམར་བསད་བཏང་། ག་ས་ག་ལ་ཉེས་རྡུང་བཏང་། གདན་ས་ནས་ཚོགས་འདུ་ལ་ཕེབས་མཁན་གྱི་ཕྱག་མཛོད་དེ་ཚོ་ལ་ཉེས་རྡུང་བཏང་། མ་འཇུ་དེ་ལ་ལ། གཞིས་ཆགས་ལ་ཡང་གཞིས་འགོ་དེ་ཚོ་ལ་ཡང་མཚན་ནག་སྐོར་ལ་ཡོང་ཅིག་ཉེས་རྡུང་བཏང་། ག་ཚོད་བྱས་སོང་། མི་སེར་ཐག་གཅོད་ག་ཚོད་བྱས་སོང་། དེ་སུས་བཟོས་པ་རེད། ད་ཡག་པོ་ཅིག་བཤད་དང་ཁྱེད་རང་ཚོ། བསམ་བློ་ཡག་པོ་ཅིག་བཏང་དང་། དེ་མི་གི་ལས་ཀ་རེད་པས། རྩམ་པ་ཟ་མཁན་གྱི་ལས་ཀ་རེད་པས། ཨ་ནི་དེ་ཚོ་སུས་རེད། དགའ་ལྡན་ཕོ་བྲང་གིས་བཟོས་རེད། ཨ་ནི་སུས་བཟོས་རེད། ཡ་ཡ། དེ་ཚོ་བསམ་པ་ཡག་པོ་བཏང་། མཛུབ་གུ་ནང་ལ་བཀུག་ནས་སྐད་ཆ་ཡག་པོ་བཤད། བསམ་བློ་ཡག་པོ་བཏང་། མི་གི་མི་ཁ་ལག་ཁ་ཉན་ཡ་དེ་ཡག་པོ་རྩ་ནས་མ་རེད་ཟེར། ང་ད་རེས་དེ་ག་རེ་ཟེར་ན་རྒད་པོ་གི་དེ་ཞུ་འདོད་བྱུང་སོང་། ད་དེ་སོང་པའི་སྒང་ལ། མི་ཁ་ཤས་ཅིག་གིས་ཨེ་འདྲ་ལབ་གི་ཡོད་རེད། མི་སུ་ལ་ཡིན་ན་མི་དེ་བཤད་པའི་སྒང་དེ་ལ། རིགས་གཅིག་གིས་དེ་ནི་ནོར་འཁྲུལ་ཡོང་སྲིད་གི་རེད། ནོར་འཁྲུལ་ཡོད་རེད། ཨེ་འདྲ་ལབ་མཁན་འདུག་བ། ག་རེ་ནོར་འཁྲུལ་ཡོད་རེད་ད། རྒྱ་ལོ་དོན་གྲུབ་ལ་ག་རེ་ནོར་འཁྲུལ་ཡོད་རེད། རྒྱ་ལོ་དོན་གྲུབ་ཀྱི་མི་ཚེ་གང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་རང་གསུངས་སོང་བ། ངས་སྤུན་མཆེད་ནང་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་བློ་གཅིག་སེམས་གཅིག་གིས་དཀའ་ལས་རྒྱག་མཁན་དང་། མཐའ་ལ་ཕུད་མཁན་གྱི་དང་། སུ་ཡིན་ཟེར་ན་རྒྱ་ལོ་དོན་གྲུབ་ཡིན་གསུངས་སོང་ཨ། ལས་ཀ་ག་རེ་ཡིན་ན་ཡང་། ལས་ཀ་རླབས་ཆེ་ཚང་མ་ཁོ་རང་བྱེད་ཐུབ་ཀྱི་རེད། ཁོ་རང་སེམས་རྒྱུད་བཟང་པོ་རེད་གསུངས་སོང་ཨ། ངས་ཞུ་དགོས། ངས་སྐུ་ངོ་ལ་སྐྱོན་གཅིག་མཐོང་གི་ཡོད། སྐུ་ངོ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། ཚང་མ་བོད་པ་རེད། ཚང་མ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་རེད། ཚང་མ་མ་ཎི་བགྲང་མཁན་རེད། ཚང་མ་རྩམ་པ་ཟ་མཁན་རེད། ནང་ལོགས་འདྲ་མི་འདྲ་བཤད་མཁན་དང་ཏིས་ཏིས་རིང་ཐུང་ག་རེ་ཡིན་ནའི་ཡོང་གི་རེད། མི་ཟེར་མཁན་འདི་ལ་ཁྱད་པར་ཡོད་རེད། ཁ་ཤས་དཀའ་ངལ་འཕྲད་བྱས་ནས་ཀྱི་ཕྱི་ལོགས་ནས་ལག་པ་བཟེད་ནས་པེ་ཤ་ལེན་དགོས་པ་ཡང་ཡོང་སྲིད་ཀྱི་ཡོད་རེད། དེ་ཚོ་ལ་འཁོན་འཛིན་མ་བྱེད་ཨ། དེ་ཚོ་ལ་གཅིག་ལབ་མ་བསྡད་ཨ་སོང་། བརྒྱ་ཆ་100་ཐམ་པ། བརྒྱ་ཆ་100་ཐམ་པ་གསུངས་མྱོང་། སྐུ་ངོ་གི་དགོངས་པ་ལ་ཚང་མ་རྩམ་པ་ཟ་མཁན་རེད་གསུང་ཡ་རེད་མི་སྲིད། དེ་བསད་གི་རེད། རྡུང་གི་རེད། ཕུད་གི་རེད་ཟེར་ཐུགས་ཀྱི་ཟུར་ལ་ཡོད་མ་རེད། དེ་ཚང་མ་ཧ་གོ་དགོས་ཀྱི་འདུག་རྒྱ་ལོ་དོན་གྲུབ་ཟེར་མགོ་ལ་རྭ་ཅོ་ཡོད་པའི་བཟོ་འདྲ། སྐུ་ལ་རྔ་མ་ཡོད་པའི་བཟོ་འདྲ། གཅན་གཟན་བཟོ་འདྲ་བ་ཅིག་བཤད་ཀྱི་འདུག་ཨ། རྦད་དེ་ནོར་བ་རེད། ད་ཁྱེད་རང་ཚོ་ནོར་བ་རེད། དཔེ་སྲིད་ཀྱི་མ་རེད། ང་ཚོ་གཞིས་གྲོང་མོ་ནང་ལ། གཅིག་གིས་གཅིག་གིས་གཅིག་བྱེད་ཀྱི་འདུག་དམངས་དམངས་ཀྱིས་དམངས་བྱེད་ཀྱི་འདུག་ཁོ་རྒྱ་མིའི་སོ་པ་ཡིན་ས་རེད། བོད་སོག་ལས་ཁུངས་ཀྱི་ཕོགས་ཟ་མཁན་ཡིན་ས་རེད། སྤྱི་ཚོགས་དཀྲུག་གི་འདུག་ཟེར་འདི་འདྲ་པོ་གནས་ཚུལ་ཕུལ་མཁན་དང་ཞུ་མཁན་བྱུང་ན། གཡུག་ཤོག་ཨ། གཡུག་ཤོག་གཡུག་ཤོག་ཆོ་ཡོད་མ་རེད། ཁག་ཡོད་མ་རེད། ཁོ་ར་ཚོ་ཁོ་ར་ཚོ་དཀའ་ངལ་ཡོད་རེད། ཚང་མ་རྩམ་པ་ཟ་མཁན་རེད་ཨ། ཚང་མ་མ་ཎི་བགྲང་མཁན་རེད་ཨ་གསུང་གི་འདུག་ཨ། འོ་དེ་ཡིན། ད་དེ་འདྲ་མི་གཅིག་ལ་ཡ་ལ་འདྲ་མི་འདྲ་བཤད་པ་ཡིན་ན་དཔེ་སྲིད་ཀྱི་རེད་པས། ད་ངོ་ཚ་ཡ་མི་འདུག་ཨ། ང་ཚོ་མི་ལ་ངོ་ཚ་ཡ་ཁྱོན་ནས་མི་འདུག་བོད་པ་ཟེར་རེད། མ་ཎི་བགྲང་མཁན་ཞིག་དང་། ཨེ་ནི། སྤྱན་རས་གཟིགས་ཀྱི་འདུ་ཤེས་ཀྱི་གདམ་ཁ་མ་ནོར་བའི་གི་མི་གཅིག་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་། རྒྱུ་འབྲས་དཔང་པོའི་གི་སྐད་ཆ་ཅིག་ཏུ་བཟང་ངན་རྩ་བ་ནས་ཧ་མ་གོ་མཁན། དེ་འདྲའི་རིགས་ཅིག་ཡོང་གི་འདུག་བ། དེ་དཔེ་སྲིད་གི་མ་རེད། ད་ཁ་ཚོ་དགོངས་པ་རྫོགས་ཁ་ལ་ཁ་དེ་ལ་དབུགས་ཆད་འགྲོ་ཡོད་དུས་དེ་ལ་ག་རེ་བཀའ་གནང་འདུག་ ངས་ཡང་བསྐྱར་དེ་བརྙན་འཕྲིན་འདི་དགོས་ཀྱི་འདུག་ན་ངས་ཁྱེད་རང་ཚོ་བཏང་དགོས། ང་བཏང་ནུས་ཀྱི་མི་འདུག་བོད་རིགས་ཚང་མ་འཆམ་པོ་བྱེད་རོགས་བྱེད་ཨ་གསུང་གི་འདུག་ཨ། བོད་རིགས་ཚང་མ་འཆམ་པོ་བྱེད་རོགས་བྱེད། བོད་ནང་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སོ་སོའི་མི་རིགས་ཀྱི་ཁྱད་ཆོས་དེ་ཚོ་མ་བརླག་པ་བྱེད་ཤོག་ཨ་གསུང་། ཚང་མ་འཆམ་པོ་བྱེད་རོགས་བྱེད་གསུངས་ནས་དགོངས་པ་རྫོགས་སོང་ཨ། ད་ག་རེ་ལབ་དགོས་རེད་མི་དེ་ཚོ། ཡིན་ན་ཡང་ཁ་བརྡ་ཡོད་མ་རེད། ཉོན་མོངས་གདོན་གྱིས་སྨྱོ་རེ་ཡོད་རེད་བ། མཁན་པོ་ཡིན་ཟེར་མཁན་དེ། ཨ་ནི། པི་ཁེན་ཁོ་ཞོག་མ་སྲུང་སྐྱོབ་ཟེར་མཁན་དེ་རེད་འདུག་བ། ད་ཚང་མ་འདི་དགོངས་པ་ཡག་པོ་ཅིག་བཞེས། རྩམ་པ་ཟ་གི་ཡོད་མ་ཎི་བགྲང་གི་ཡོད་ན་ནི། དེ་རེད་དེ་མེད་ནས་ཉོན་མོངས་གདོན་གྱིས་སྨྱོས་ནས་ཀྱི་རྒྱ་མི་གི་རྒྱུགས་ཤིག་བྱས། སོ་སོའི་རྒྱལ་ཁབ་དང་མི་རིགས་བཙོང་པའི་གི་ལས་ཀ་བྱེད་དགོས་ཀྱི་ཡོད་ན་ད་དཀར་ནག་ཕྱིན་ཅི་ལོག་པའི་སྐད་ཆ་དེ་ཚོ་མ་བཤད་ན་ཡག་པོ་ཡོད་རེད། མཐའ་དོན་དེ་ལ་ངས་ག་རེ་ཟེར་ད་རེས། ཆོལ་གསུམ་ཆོས་ལུགས་དང་བཅས་པ་གི་སྐུ་ངོ་ལ་ཡང་མྱ་ངན་ཞུ་གི་ཡོད་རེད། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཞུ་མཁན་ཚང་མ་མི་ཁྲི་སྟོང་མང་པོ་དེ་གི་བློ་ཡིད་ལ་ཡ། ང་ཚོ་སྤྱི་ཚོགས་ནང་ལ་མི་དེ་འདྲ་ཁ་ཤས་ཀྱིས། ངོ་དེབ་ད་དེ་འདྲ་ཁ་ཤས་ཀྱིས་བེད་སྤྱོད་བཏང་བྱས་ནས་གི་ང་ཚོ་དཀྲུག་གི་ཡོད་པ་དེ་མཁྱེན་པ་གནང་རོགས་གྱིས། ཚང་མ་འཆམ་པོ་གནང་རོགས་གྱིས། སྐུ་ངོ་ཚང་ཆེན་པོ་གི་ཞལ་ཆེམས་ནང་བཞིན་བྱས་ནས་གི་བོད་རིགས་རྩམ་པ་ཟ་མཁན་ཚང་མ་དེ་འཆམ་པོ་བྱས་ནས་ཡག་པོ་ཅིག་གནང་རོགས་གྱིས་ཟེར། ང་གི་ད་རིང་འབོད་སྐུལ་དེ་ཞུ་སྙིང་བྲོ་སོང་། ཨ་ནི་རྒྱས་པ་དེ་འདྲ་གསན་འདོད་ཡོད་ན་ཞུ་བ་ངས་རིམ་པས་རིམ་པས་བྱས་ནས་ཞུ་ཆོག་ཐུགས་རྗེ་ཆེ།